པོ་བྱས་ར། ཟངས་རྩི་དཀར་པོ་དེ་དང་བཙོས་དེ་འདྲ་པོ་ཡོད་བ། ད་ཟངས་རྩི་དེ་ལ་རིགས་ཁ་ཤས་ཡོང་གི་རེད། རང་རྩི་ཟངས་རྩི་དེ་རིགས་ཁ་ཤས་ཡོང་གི་རེད། གཅིག་ག་རེ་ཡོང་ཟེར་ན། གང་ཅི་ཟངས་རྩི་ནག་པོ་དེ་ང་ཚོ་ད་ལྟ་ཁང་པ་ནང་བཞིན་དུ་འདི་ནང་བཞིན་ཡོང་གི་རེད། འདི་ཟངས་རྩི་དཀར་པོ་རེད། ཟངས་རྩི་དཀར་པོ་དང་བྱ་རྩི་བྱ་པགས་ཡོད་རེད། བྱ་པགས་བྱས། ཟངས་རྩི་དཀར་པོ་གི་ག་ཚད། འདི་ལ་ག་ཚད་འབྲས་བུ་ལ་མ་ཏང་ཆི་བུ། མ་ཏང་ཆི་བུ་ལབ་ཡོད་བ། མ་ཏང་ཆི་བུ་མ་ཏང་ཆི་བུ་དེ་ག་རེ་དམིགས་བསལ་གྱི་ཡ། བུ་དང་དེ་ལ་ཐིག་ལེ་སྲུང་ཡ་ལ་དཔེ་ཡག་པོ་ཡོད་ལབ་རེད། མ་ཏང་ཆི་བུ་དེ་ད་དེ་ཁག་པོ་རེད་བ། རག་ཁག་པོ་རེད་བ། འོང་འདི་རེད། ཟངས་རྩི་དེ་ཡིན་གཅིག་མིན་གཅིག་དགོས་རེད་སྨན་ལ། ཟངས་རྩི་དཀར་པོ་དགོས་རེད། ད་དེ་ཞིང་གི་མཐའ་ལ་སྐྱེ་གི་རེད། ད་ང་ཚོ་ཡ་གང་ལ་སྐྱེ་གི་ཡོད་དེ་ཚོ་དཔེ་ཆུང་ཆུང་ཞིག་བ་ཡ་ཡ་གི། ད་ང་ཚོ་རྣ་ཐོས་ལ་གང་དེ་མ་འདུག་བ། ཆུང་ཆུང་ད་ཅིག་ཁོ་བཀོག་ཐུབ་མི་འདུག་དཔེ་ཆུང་ཆུང་སྐྱེ་གི་རེད། དེ་ང་ཚོ་ག་བར་སྐྱེ་དོ། མ་གཞུང་འདི་ལ་སྐྱེ་དོ། འོང་འདི་གཞུང་ལ། འོང་འདི་རེད། ཟངས་རྩི་དཀར་པོ་དེ། འོང་། ད་དེ་ཁོ་རང་ཁོ་རང་ལ་དེ་ཡོད་དེ། ཁོ་ལ་ཆུང་ཆུང་འབྲུ་ཆུང་ཆུང་ཅིག་འདུག་བ་དེ། འོང་དེ་བྱེད་དུས་ཟངས་རྩི་དང་བཙོས་དེ་འདྲ་བོ་འདྲ་བོ་རེད། བཙོས་ཆད་འདུག་ཨ། ཟངས་རྩི་ཆུང་ཆུང་རེད། ལོ་མ་འཁོར་ནས་སྐྱེ་ལོ་མ་འཁོར་ལབ་དུས་སྐབས་སུ་སྒོར་སྒོར་བྱས་ནས་ཆ་མཐའ་བཞི་ལ། འོང་དེ་ལ་འཁོར་ཡིག་ལབ་ར་འཁོར་ལོ་མ་འཁོར་ནས་སྐྱེ་ལབ་དེ་རེད་བ། འོང་དེ་རེད། ཨ་ནི་བྱ་པགས་ཡོད་རེད་ཧང་ས། དེ་ཡིན་གཅིག་མིན་གཅིག་ལབ་འོ་དེ། སྔོ་དུ་མ་ཉུང་ལ་དེ་ཁོ་ཚོ་ལོགས་ཀ་ཅིག་ཡོད་རེད་ཡ། བྱའོ་པཎ་ཆེན་གྱི་ལུགས་ལ་རེད། བྱའོ་པཎ་ཆེན་མཁས་པ་ཆེན་པོ་རེད་བ། འོ་བྱའོ་པཎ་ཆེན་གྱི་ལུགས་ལ་ཨ་ནི་ཤིང་དུ་མ་ཉུང་ལ་དེ་དེ་རེད་ད་དེ་རེད་དེ། འདི་ར་འདི་གང་བུ་དེ་དེ་ཟི་དྲ་ད། ད་གང་བུ་དེ་ཟི་དེ་དེ་ན་སྤུ་ཡོད་རེད། འདི་ན་འབྲུ་ཆུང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 ་ཡོད་རེད། དུ་མ་ཉུང་ཁོ་རང་རིགས་ཚང་མ་རེད། ད་ལྟ་ཤིང་དུ་མ་ཉུང་དེ་ལ་རིང་པོ་བྱས། ད་ནང་ལ་འབྲུ་ཡོད་རེད། འབྲུ་འདི་ནང་ལོགས་དེ་གི་པོར་དེ་ཡོད་རེད། པོར་དེ་ནང་ལོགས་ལ་འདི་འདྲ་ཡོད་རེད། ག་ཚ་སྤྲིན་པའི་ནང་བཞིན། སྤྲིན་པའི་དེ་ནང་ལོགས་ལ་ག་རེ་ཡོད་རེད། འབྲུ་དེ་ཡོད་རེད། འབྲུ་དེ་ག་རེ་ཡོད་ན་བྱི་ཁུལ་གྱི་ག་ཆུ་ཏོ་ནང་བཞིན་ཆུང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 ་ཡོད་རེད། འོ་དེ་ང་ཚོ་ལ་དགོས་རེད། ད་ལྟ་ང་ཚོ་སྨན་ལ་བཏང་ཡ་དེ་ག་ཡི་བཏང་དགོས་ཟེར་ན། ཨ་ནི་ཤིང་དུ་མ་ཉུང་བཏང་དགོས་རེད། སྔོ་ཉུང་དུ་མ་ཉུང་བཏང་གི་མ་རེད། སྔོ་དུ་མ་ཉུང་རག་ཁག་པོ་རེད། ད་དེ་ནས་ཡང་འཇར་པན་ཆུ་ཚོད་ཤིང་བ་སྔོ་དུ་མ་ཉུང་ན་ན་འདི་ལ་པོར་དེ་རག་ཁག་པོ་ཞེ་པོ་རེད། པོར་ནང་ལ་སིད་ཅིག་ཡོད་ར་སིད། དེ་ཁག་པོ་ར། གཞན་དག་དེ་ལས་སླ་པོ་རེད། འོང་དེ། བྱས་ཙང་ཤིང་དུ་མ་ཉུང་ཁོ་རང་ལ་རིགས་ཁ་ཤས་ཅིག་ཡོད་རེད་ར། ཤིང་དུ་མ་ཉུང་གི་དེ་པོར་དེ་མ་ཆག་གོང་ལ་དེ་ཁོ་ཐག་གཅོད་ཡོད་རེད། ཁོ་འདུག་བྱས་ད་ཁོ་འོ་མ་ཐོན་གི་རེད། ང་ཚོ་ཤིང་དུ་མ་ཉུང་དེ་ཕར་ལ་ད་ལྟ་པ་ཅི་མ་རེད་དེ་མ་རིགས་གསུམ་བསྡད་འདུག་ཁོ་འདུག་སྐྱེས་རེད། ཤིང་སྡོང་བྱས་ར་འཁྲི་ཤིང་མ་རེད། ཁོ་ཤིང་སྡོང་བྱས་ཨ་ནི་ང་ཚོའི་སྲན་མ་ནང་བཞིན་པོར་དེ་ཡོད་རེད། པོར་དེ་ནང་ལོགས་ལ་ཨ་ནི་འབྲུ་ཆུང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 ་བྱས་དེའི་ནང་ལ་ཤིང་བལ་ཡོད་རྒྱུ། ཨོ་ད་ངས་ཁ་སང་ལབ་ས་དེ་ཚོ་ལ་ཁོ་སྐྱེ་སྟངས་དེ་དང་ཌམ་པིང་ཨེ་རི་ཡ་དེ་འདྲ་ད་དེ་ཚོ་པོ་འདྲ་གྱིས་རེད། དེ་བྱས་ནས་ཁོ་ལ་ཨི་ཀོ་ལའི་མང་པོ་འདུག་ལབ་དེ་རེད་བ། འོ་འདི་གཟབ་གཟབ་བྱེད་དགོས་རེད། དེ་ཚོ་དེ་ཚོ་སྨན་དེ་ཚོ་ད་དེ་དུ་མ་ཉུང་བཏང་གི་ར་ཁག་ཏིག་རེད་བ། ཨིན་ད་ཇོ་ལབ་ར་ཨིན་ད་ཇོ། དུ་མ་ཉུང་ལ་ཨིན་ད་ཇོ་ལབ་ར། རྒྱ་གར་ཡི་མིང་ལ། མར་ཁ་སང་ང་ཚོ་མེ་ཏོག་ཤེས་མེ་ཏོག་གི་ར་ས་ཅིག་དེ་ག་ནས་ཁོ་རྗེས་ལ་དེ་བྱས་ར་ག་ད་ཁོ་མེ་ཏོག་ཚང་མ་ཡ། ད་ཁོ་ལ་ག་རེ་ཡོད་ན་ཟེར་ཚིག་པ་ཡོད་དེ། ཚིག་ཡོད་ཚིག་གཞན་དག་སྔ་མ་ང་ཚོ་ཕ་མ་ཡང་བྱི་ཤང་ཀ་མ་ལ་ཅིག་བཏགས་ཡོད་རེད། དེ་འདྲ་བོ་ཡོད་རེད་འདུག་ཟེར་མེ་ཏོག་ཁྲག་འདྲ་སྐྱེས་ཡིན་ར། ཨ་ནི་དེ་ལ་མེ་ཏོག་དེ་ནང་ལོགས་ལ་དེ་ག་ཨ་རག་ཡོད་རྒྱུ་སྟག་གི་ཨ་རག་ཡོད་པ་ནང་བཞིན་ཡོད་རེད། ད་ལྟ་དེ་ལ་མེ་ཏོག་དཀར་པོ་དེ་ལ་འདུག་ཨ་རག་ཡོད་རེད། འོ་དེ་བྱི་ཤང་ཀ་མ་སྟག་གི་སྨ་ར་འདྲ་ཟེར། བྱི་ཤང་ལ་ཡིན་ན་བྱ་ཤང་དཀར་མོ་རེད་ཡིན་རེད། དེ་ལ་ཁྲུང་པའི་ནང་ལ་བྱ་ཤང་ལ་བ་ཡི་ད་བྱ་ཤང་ང་ཤང་ལ་བྲིས་ཡོད་རེད། ད་ཤེས་བ་ཡི་ད་བྱ་གི་བྱི་བྱི་ཤང་ད་དོན་དག་གཅིག་རེད། ཧང་སོ་འདོད་རྒྱལ་ལྟ་སྐྱོར་རེད་བ། འོ་འདི་འདོད་རྒྱལ་དང་དེ་སེང་གེ་འབར་མ་ཆེ་རེད་ད་ཤེས། ད་སེང་གེ་འབར་མ་དེ་ད་ཡང་འདི་ནོར་ནས་རེད། འདི་ཚོ་ཙམ་ཙམ་སྒྱུ་འཕྲུལ་སེར་པོ། སྒྱུ་འཕྲུལ་སེར་པོ་ལོ་མ་དེ་འདྲ་ཡོད་མ་རེད། ལོ་མ་སྒོར་སྒོར་ཡོད་རེད། སྒྱུ་འཕྲུལ་སེར་པོ་ལོ་མ་དེ་རེད་སྒོར་སྒོར་རེད། སེང་གེ་འབར་མ་དེ་འདྲ་ཧ་ས་མེ་ཏོག་དེ་ལ་ཁ་རེད་དེ། མེ་ཏོག་སེར་པོ་སྐྱེས་ཡོད་རེད། སེང་གེ་འབར་མ། བ་ཡིབ་ནང་འདུག་ཟེར་སྐྱོ་གྲོགས་བྱེད་ཡོད་ར། ང་ཚོ་རིགས་གཉིས་བྱུང་རེད། སྒྱུ་འཕྲུལ་སེར་པོ་དེ་ལོགས་རེད་ད། ཧ་ས། དེའི་ཆེད་སེང་གེ་འབར་མ་ད་དེ་དང་འདྲ་དང་། འབར་ཡིབ་ཡིན་ན་འབར་མའི་རིགས་འདྲ་འདྲ་བོ་རིགས་འདྲ་བོ་ཡོད་ར་བ། ད་དེ་ཁེ་ནག་འདྲ་བོ་རེད། ཁེ་ནག་རིགས་བྲིས་ངས་ཁེ་ནག་རྦད་དེ་མ་རེད། ཁེ་ནག་དེ་ང་ཚོའི་རི་མཐོ་ས་ལ་སྐྱེས་རེད། ཁྱི་མ་དེ་ཁེ་ནག་དེ་ཡང་རི་དམའ་ས་སྐྱེས་འདུག་ལོ་མ་དེ་རེད། ད་ཁེན་པ་ལ་ཁེན་དཀར་ཁེན་སྐྱ་ཁེན་ནག་ཁེན་དམར། གཡའ་བྲག་ལ་སྐྱེས་པའི་ཨ་ཀྲོང་། རེད་བ། ཟེར་ཁེན་དཀར་ཁེན་པ་ལ་རིགས་མང་པོ་ཡོད་རེད། ད་དེ་ཁེན་ནག་དེ་མང་ཆེ་ང་ཚོ་སྨན་ལ་ཁེན་དཀར་དེ་དགོས་རེད། ད་ནང་བཞིན་ཁེན་ནག་དེ་ཚོ་ད་དེ་རྒྱ་མི་གིས་དེ་བཏང་གི་འདུག་ཁ་ཟེར། ད་ལྟ་མེ་བཙའ་རྒྱག་ཡ་དེ་ལ་མེ་བཙའ་ལ། འོ་དེ་ད་དེ་ལོ་མ་ཆད་རེད། ཁེན་པ་དེ་ཚོ་ལོ་མ་ཆད་བྱས། ཨ་ནི་ད་ནང་བཞིན་ཕུ་ནག་ཕུ་ནག་དང་ཁེན་པ་ནོར་གི་རེད་ད། ཕུ་ནག་དེ་ཚོ་དྲི་མ་ཞིམ་པ་བྱས་ཁེན་པ་དྲི་མ་ངན་པ་རེད། དྲི་མ་ཞིམ་པ་དང་དྲི་མ་ངན་པ་ལབ་དུས་ག་ན་ངན་པ་ལབ་དུས་ག་དྲི་མ་ངན་མི་ངན་དྲི་ངན་བཏང་གི་འདུག་ལབ་ཡོད་ར། དཔེ་དེ་ང་ཚོ་སྣ་བུག་ལ་དེ་ག་ཚོད་སོ་སོ་མ་འདོད་པ་ཅིག་ལ་དྲི་ངན་ལབ་ཡོད་རེད། ངན་པ། ཨ་ནི་དྲི་མ་ཞིམ་པོ་འདུག་ལབ་དུས་སྐབས་སུ་ཁོ་སོ་སོ་སེན་ཊི་དེ་ཚོ་དྲི་མ་ཞིམ་པོ་ར། འོ་དེ་ནང་བཞིན་ཁུ་ནག་ཚོ་དྲི་མ་ཞིམ་པོ་རེད། འདུག་ཞིམ་པ་ར། ཨ་མ་འདི་མཁན་པ་དེ་བལྟས་དུས་དེ་འདི་ག་དེ་དྲི་མ་དེ་ངན་པ་རེད། དེ་ནས་ཚ་བོང་ལ་དྲི་མ་ཡོད་མ་རེད། ཚ་བོང་ཁ་སང་བྱུང་ས། ཚ་བོང་དཀར་པོ། ཚ་བོང་སྐྱ་སྨུག་ཚ་བོང་ག་རེ། དཀར་སྨུག་ལ་ནི་བྱུང་ས། དེ་ཚ་བོང་ཚོ་གློ་ཚད་བཤད། གློ་ཚད་ལ་དཔེ་ཡག་པོ་རེད། གློ་དེ་བྱས་ན་ཆིག་ཐང་བཏང་ཡ་རེད། ཆིག་ཐང་ལ་དེ་ཚོ་ཐང་རེ་རེ་བཏང་ཡ་རེད། དེ་མཁན་པའི་གི་ཁྲག་བཅོ་མེད་དུ་རོ། ཁྲག་བཅོ་ཡ་ད་དེ་པགས་པ་ད་ཁྲག་བཅོ་ཡ་ད་དེ་རོ། འོ་དེ་མཁན་པ་དེ་མཁན་པའི་རིགས་མིན་འདུག་མཁན་ནག་གི་རིགས་མིན་འདུག་མཁན་པ་མཁན་ནག་རིགས་དེ་མཁན་ནག་དངོས་གནས་དེ་ཡ་རིགས་སྒང་ལ་ཡ་སྐྱེ་རེད། ཧ་ས། དེ་བཏང་ད་མ་བྱུང་ན་དེ་བཏང་ན་འགྲིག་གོ་རེད། ཧ་ས། དེ་མཁན་ནག་རིགས་ལ་ནི་བྲིས་ངེས་ཏེ། སྐུ་མཆོག་ལས་ཏེ། དགའ་ལྡན་སྤུངས་བྱ་དངུལ་སྐུད་སྨན་པ་ལས་བྱེད་པ། གསེར་སྐུད་ལས་བྱེད་འགྲོ་འགྲོ་བ། ཁྱུང་པོའི་ནང་ལ་གསེར་སྐུད་བྱས། དེ་ནི་གངས་དཀར་ཤར་དངུལ་སྐུད་མཆོག་དགའ་ལྡན་སྤུངས་བྱ་དངུལ་སྐུད་སྨན་པ། གངས་དཀར་ཤར་དངུལ་སྐུད་མཆོག་ལས་ཏེ་དངུལ་སྐུད་ནང་ལ་སྐུད་པ་ནང་བཞིན། དངུལ་ལས་ཏེ་དངུལ་ལས་ཏེ་དངུལ་དེ་དཀར་པོ་ཁ་ཅིག་ལ་སོ་ར་དངུལ་དང་རྒྱ་དངུལ་ལུང་དངུལ་ལས་ཏེ། ལུང་དངུལ་དེ་དྭངས་ཤས་ཆེ་ཡོད་པ། འོ་དེ་དངུལ་ལབ་དུས་སྐབས་དངུལ་མདོག་དེ་ག་རེ་རེད། དཀར་པོ་རེད་བ། འོ་དེ་དངུལ་སྐུད་གསེར་སྐུད་ལབ་དགོས་ན་ཁོ་སྐུད་པ་དེ་སེར་པོ་ཅིག་ད་ཁ་སང་ང་མ་ཡ་མ་རག་སོང་། གསེར་སྐུད་དེ་ང་ཚོ་ག་རེ་ལྷོ་ནག་ལ་རག་རེད། ཁ་སང་བྱ་ཡ་རེད། འོ་དེ་དགའ་ལྡན་སྤུངས་བྱ་དངུལ་སྐུད་སྨན་པ་ལས་ཏེ། ཡང་དེ་ཁ་ཟས་དེ་ནང་བཞིན་ཟ་དུ་གུ་གུ་ནང་བཞིན་དེ་རྡོག་རྡོག་ཅིག་ཡ་གི་རེད། ད་དེ་ཚོ་ཚང་མ་དེ་ག་ཅིག་ན་དེ་སྤང་དེ་བྲག་དེ་འདྲ་ལ་དུ་བྱ་ནི་དེ་རེད། ཧ་ས། འོ་དེ་ད་ཁོང་ག་ལེ་ག་ལེ་དེ་ཚང་མ་དཀར་པོ་ཁོ་རང་ཆགས་བསྡད་རེད། འོ་དེ་གངས་དཀར་ཤར་དངུལ་སྐུད་མཆོག་ཟེར་ལབ་ར། ད་སྨན་ལ་གས་འགྲོ་ད་ཡིན་ནའི་ང་ཚོ་དུག་རྒྱག་ཡ་ད་འདི་ལ་ཡང་གོ་ཡ་ཡག་པོ་རེད། ད་ལྟ་མན་ངག་རྒྱུད་ཀྱི་ལེའུ་འདི་འདྲ་སླེབས་ཀྱི་རེད་བ། དེ་ཚོའི་ནང་ལ་ཁྱེད་ཚོ་ལྟ་ད། འོ་མན་ངག་རྒྱུད་ཀྱི་དཔེར་ན་ཕྱི་ན་གཅིན་སྙི་ན་ཚ་ཡི་རེད། འབྲས་ནད་རེད། སྐྲན་གྱི་ན་ཚ་སླེབས་ཀྱི་རེད། ད་ནང་བཞིན་མ་ཞུ་བ་ན་ཡི་རེད། རླུང་མཁྲིས་བད་ཀན་གསུམ་ཚང་མ་སླེབས་ཀྱི་རེད། འོ་དེའི་སྐབས་སུ་ད་སྦྱོར་སྡེ་འདྲ་མ་འདྲ་སླེབས་ཀྱི་རེད། སྦྱོར་སྡེའི་སྐབས་སུ་ཨ་ནི་དེ་ཚོ་ཐོན་ཡོང་གི་རེད། རེད་རེད་རེད་རེད། ཧ་ས། ད་ལྟ་ཐོན་གྱི་མེད་ན། རྗེས་ལ་ཁ་སང་ང་ཚོ་ནུས་པ་རྐྱང་སེལ་དེ་ལ་སྤྱི་སྡོམ་ག་ཅིག་བཤད་རེད། སྤྱི་ཡོངས་ག་ཅིག་ཁ་ཅིག་སྨན་དེ་ལ་400ལྷག་ཙམ་ཡོད་རེད། 500མ་ཟིན་ཙམ་ཡོད་རེད། འོ་དེ་བཤད་རེད། ད་དེ་ནི་བལ་ལ་སྟོང་ཕྲག་ཡོད་རེད། ད་རྒྱུད་བཞི་ནང་ལ། ཧ་ས། འོ་དེ་བྱེད་དུས་ཁོ་དུས་ཁོ་རང་གི་ཀོན་ཊེན་ཊི་ག་རེ་འདུག་དེའི་སྐབས་སུ་ག་རེ་ག་རེ་བཏང་གི་འདུག་དེ་མིན་འདུག་ད་ལྟ་ངས་འདུག་སེ་དེ་རེད་དེ་རེད་བཤད་དུས་མ་རེད། ཁོ་ཀོན་ཊེན་ཊི་སྐབས་སུ་གལ་ཆེན་པོ་རེད། ཧ་ས། འོ་འདི་བྱས་ད་རེད། ཨོ་ད་དེ་དེ་རེད། ཀ་འདྲ་ཀ་ཀ་རེད། ཀ་འདྲ་ཀ་རེད། ཀ་འདྲ་ད་དེ་བལྟས་ཚེ་མ་དྲག་འདུག་ཀ་འདྲ་དེ་ག་འདྲ་རེད། འདྲ་བོ་རེད། ག་འདྲ་ལ་དེ་འདྲ་ཡོད་བ། ཀ་འདྲ་ཀ་རེ་བྱས་ག་འདྲ་ཚོ་ཚང་མ་རིགས་གཅིག་ཡིན་རེད། དེ་ནས་ཀ་འདྲ་ཀ་རེ་ལ་དེ་འདྲ་དེ་ཡོད་མ་རེད། ཁ་ས་ཚེར་མ་དེ་འདྲ་མང་པོ་ཡོད་མ་རེད། ཚེར་མ་དེ་ཚོ་ཚང་མ་ནི་མཐོང་ཆེན་པོ་ཆེན་པོ་འདྲ། ཁ་ས་ང་ཚོ་ན། ཁ་ཅིག་གི་ཆ་དེ་དུས་ལྡེ་མོ་ནང་བཞིན་གྱི་རྣོ་པོ་འདྲ། འོ་འདྲ་རེད་རེད་རེད། ད་དེ་ལ་ག་འདྲ་ནང་བཞིན་དུ་བ་སྤུ་མང་པོ་ཡོད་དོ། འོ་འདི་ང་ཚོ་ཀ་འདྲ་ཀ་རེ་ད་མ་ནུ་ཞེ་སྡང་ཟེར་ད་ནང་བཞིན་ཀ་འདྲ་ཀ་རེ། དེ་ཐང་དེ་ནང་ལ་ཀ་འདྲ་ཀ་རེ་ད་ཁ་སང་ང་ཚོ་དེ་ནི་ཀོ་བིཌ་སྐབས་སུ་དེ་ཀ་འདྲ་ཀ་རེ་དེ་ཡོད་ན་མེད་ན་རེད། ཀ་འདྲ་ཀ་རེ་ལས་འབྲས་དེ་ཚོ་ཚང་མ་ཧ་ས། འོ་འདི་ཚོ། འདི་ད་དེ་བལྟས་ཚོ་མ་དྲག་འདུག་འདི་གསར་པ་རེད་ཤག་བལྟས་ཚོ། ཀ་འདྲ་ཀ་རེ་གསར་པ་ངས་རིགས་གཅིག་ད་ཀ་འདྲ་ཀ་རེ་རིགས་རེད། ང་ཚོ་ཀ་འདྲ་ཀ་རེ་སྨུག་པོ་དེ་ལ་དེ་འདྲ་ཚེར་མ་ཡོད་མ་རེད། ག་འདྲ་ཡང་ལོ་མ་དུ་གོ་གོ་ཡིན་པ། ཨ་ནི་ལོ་མ་ཚང་མ་ལ་ཚེར་མ་ཡོད་པ། འདི་རེད་བ། འོ་འདི་རེད། འོ་དེ་ད་ཧ་གོ་ས་དེ་དེ་གསར་པ་རེད་ཤག་དེ་དབང་ལག་རེད། ཨ་ནི་ང་ཚོ་དབང་ལག་ནང་ལ་རིགས་ཁ་ཤས་ཡོད་པ། དེ་བྱིན་ཅན་ལག་པ་ལས་དེ་རེད། རྒྱབ་རང་ལག་པ་ལས་དེ། འོ་དེ་བྱེད་དུས་ག་ད་དབང་ལག་དེ་ཨ་ནི་ག་དེ་ངས་གཏམ་རྒྱུད་བཤད་ས་འོ་དེ་ནང་བཞིན་རེད། བྱས་ཙང་འདི་ཚོ་ང་ཚོས་ཀྱི་ད་དབང་ལག་འདི་ཚོ་བཀོག་དུས་སྐབས་ངས་གཟབ་གཟབ་བྱེད་དགོས་རེད་ལབ་སོང་། ཡང་འདི་ཚོ་ཚང་མ་དེ་གི་སེམས་དེ་ག་ཚད་དེ་ཡོད་ར། ག་ལོ་རེད། ང་ཚོས་ཀྱི་གཏམ་རྒྱུད་དོ་ནས་ང་ཚོའི་སྐབས་སུ་ཡང་གནོད་བྱེད་ཡ་དང་ཚུར་བྱེད་ཡ་ཅིག་ཡོང་ར། འོ་འདྲ་རེད། དེ་ཚང་མ་གཞོན་གཞོན་སྐབས་སུ་རེད། རེད་བ། ད་སྟག་མ་འདི་ལ་རིགས་ཁ་ཤས་ཅིག་ཡོད་རེད། རེད་བ། སྟག་མ་དམར་མོ། སྟག་མ་དཀར་པོ། སྟག་མ་ཟིང་མ་རེད་བ། ཟིང་རྒྱ་རེད་བ། ད་མེ་ཏོག་གི་དབྱེ་བ་ཡོད་རེད་བ། སྟག་མ་འདི་ཚོ་དེ་ལོ་མ་མཐུག་པོ་ཡོད་རེད། ཨ་ནི་འདི་ཨེ་ཝར་གི་རིན་འདྲ་བོ་ཆགས་ཡོད་རེད། རོ་ཌོ་ཌེན་ཌྲོན་ཡ། འདི་ཁུང་དུ་རེད། ད་སྟག་མ་ད་ཕྱི་རྒྱལ་དེ་མ་སྟག་མ་ཞེ་པོ་ཡོད་རེད། མང་པོ་ཞེ་པོ་ཡོད་རེད། རེད་བ། ད་ཁོ་ལ་ཁྱད་ཆོས་ག་རེ་རེད། ལོ་མ་དེ་ཚོ་ཚང་མ་ལ་ཆུ་ལམ་སང་དེ་ཞིག་འབང་གི་མ་རེད། མཐུག་པོ་ཞིག་ཆུ་འདི་ལ་ལྟོས་ཏེ་ཁོ་མ་དེ་ཞིག་རེད། ཁ་སང་མ་ཟ་འགྲོ་རེད། ཆུ་ཅིག་ཉ་ཡི་གུ་ར་དེ་མ་རེད། ང་ཚོ་ཉི་གདུགས་ནང་བཞིན་རེད་དེ། འོ་དེ་ག་ཅི་ནས་ར་དེ་ལ་པིག་མེན་མང་བ་ཡོད་རེད། ང་ཚོ་ར་ལྗང་ཁུ་པིག་མེན་ལ་བྱེད་ར་ཟིན་ཡ་དེ། ཊེག་སི་ཅར་ཅིག་ཡོད་ར། ཊེག་སི་ཅར་མང་པོ་ཡོད་དུས་སྐབས་སུ་ཁོ་གི་དེ་ཞིག་བྱུང་མ་རེད། ད་དེ་ཚོ་ལ་སྦྱང་དགོས་རེད། ཧང་སང་། བྱས་ན་སྟག་མ་དེ་ཚོ་ད་མེ་ཤིང་བེད་སྤྱོད་བཏང་གི་རེད་བ། ད་དེ་ལ་སྟག་མ་དེ་ལ་ལྟོས་དུག་ད་ཡོད། ད་དུག་ཤེལ་འདྲ་བོ་ལྟོས་ལྟོས་ནས་དུག་ཤེལ་རྦད་དེ་མི་ཟས་ག་ཚད་དེ་ནས་མ་མི་གྲོངས་ཡ་འདྲ་གང་ཡོད་མ་རེད། མཚམས་མཚམས་ཁོ་ཚོས་ཀྱི་ད་ལུང་པ་ཁ་ཤས་ལ་ཅཊ་ནི་བཟོ་གི་ད་དེ་གི་མེ་ཏོག་དེ་གི། མེ་ཏོག་དེ་ཅཊ་ནི་ཟེར། མེ་ཏོག་དེ་མངར་ཆག་ཆག་འགྲོ་གི་ཡོད་རེད། འདི་གཙང་མ་ཨ་བི་ར། ཨ་བི་ར་ཛ་བི་ར་ལབ་དེ། ད་ཨ་བི་ར་ཛ་བི་ར་མིང་དེ་འདུག་སེ་དེ་ཁ་སེ། སྨན་ལ་བེད་སྤྱོད་ཟེར་ཡོད་མ་རེད། སྨན་ལ་བེད་སྤྱོད་ད་མ་རེད། ད་ཡིན་ནའི་ག་རེ་ག་རེ་བྱས་ཆོག་དེ་གི་ཁོ་ཤིང་ནགས་ཀྱི་ལ་སྐྱེས་བསྡད་མང་ཆེ། ཤིང་ནགས་དེ་སྐྱེས་བསྡད་རོ། ལོ་མ་ཆེན་པོ་འདུག་དོ། ལོ་མ་ཆེན་པོ། འོ་དེ། ངའི་དེབ་དེ་ལ་ཡོད་དེ་ཨ་བི་ར་ཛ་བི་ར། ཨ་བི་ར་དེ་མེ་དེ་ལ་ལ་སྐྱེ་རྒྱུ་ཡིན་རོ། ལ་ལ་སྐྱེ་རྒྱུ་དེ། དེ། དེ་ལོ་མ་དེ་དེ་ལོ་མ་དེ་རེད། དེ་མ་ད། དེ་མ་ད། དེ། ལོ་མ་ཆད་དོ་ཨ། འོ་དེ་དེ་ཨ་ནི་འབྲས་བུ་དེ་འདྲ་སྐྱེས་དེ། ད་དེ་འཁྲི་ཤིང་འདྲ་བོ་བྱེད་བ་ལ་གཞུང་འདྲ་སྐྱེས་དེ་ཧང་ས། ཨ་བི་ར་བྱེད་ཙང་བི་ར་ལས་དེ་གང་འདྲ་བྱེད་རེད་ཨ། ད་དེ་སོ་ལོ་དེ་རེད། རེད་བ། ད་སོ་ལོ་དེ་ད་སོ་ལོ་དེ་ལྟ་བ་བྱེད་ན་ད་གང་འདྲ་བྱེད་དགོས་རེད་ཟེར་ན། ད་དེ་སོ་ལོ་གི་རྩ་བ་བཏང་དགོས་ར། དེ་ཚང་མ་བྲད་དགོས་རེད། ག་ཚད་ང་ཚོ་གི་དེ་ཡོད་པ་ག་ཚད། སྐྱེ་སར་སྐྱེས་པ་དུས་སུ་སྡོད་པ། ཨ་ནི་སྐམ་ས་ནས་སྐམ་སའི་ལེགས་པ་རེད་བ། དུག་འདོན་པ་ལ་ད་དུག་འདོན་ཡ་གལ་ཡང་མ་རེད། ད་དུག་འདོན་ན་ག་རེ་སོང་ཟེར་ན་ནུས་པ་རྩུབ་པ་དེ་ཚོ་སྟོན་དགོས་ར། ད་དེ་རྩ་བ་རེད་བ། རྩ་བའི་གི་ཕྱི་ལོགས་དྲེག་པ་ཅིག་འདུག་བ། དྲེག་པ་དང་པགས་པ་དེ་བཤུ་དགོས་རེད། པགས་པ་བཤུ་དུས་སྐབས་སུ་ནུས་པ་རྩུབ་པའི་ཐོག་ནས་ནང་ལོགས་ཀྱི་ནུས་པ་དེ་གིས་ནད་པ་ལ་ཏག་ཏག་ཕན་གྱི་ཡོད་རེད། ཕན་གྱི་ཡོད་རེད། ད་དེ་གལ་སྲིད་དེ་བཏང་ག་ཕྱིན་ན་ནུས་པ་རྩུབ་པའི་དབང་གིས་ཕོ་མེ་དྲོད་དེ་ག་ཚད་ཆ་ཕོ་མེ་དྲོད་མ་དྲོད་ཉམས་ཀྱི་རེད། ཨ་ནི་རླུང་བད་ཀན་སོགས་ཆ་སྙོམས་ཆ་སྙོམས་ཀྱི་མ་རེད། ཧ་ས། འོ་དེ་རེད། ཨ་ནི་རླུང་འཕེལ་འགྲོ་བ་རེད་དེ་རེད་བ། བྱས་ཙང་དེ་དེ་རེད་བ། དེ་ཚོ་ག་ཚད་དུག་བཏོན་ལབ་དུས་སྐབས་ཡིན་གཅིག་མིན་དུག་སྐད་ཆ་བཤད་པ་མ་རེད། དེ་ནུས་པ་རྩུབ་པ་དེ་ལ་དུག་ལབ་རེད། མིང་བཏགས་པ་མི་འདུག་དུག་དེ་ལོགས་ཀ་ཆགས་པ་རེད། སྨན་ཁ་ཟེར་ནས་འོང་དེ་ལྟར། དེ་སོ་ལོ་དེ་སོ་ལོ་ག་རེ། སོ་ལོ་དམར་པོ། ད་སོ་ལོ་དམར་པོ་དང་དེ་ད་དེ་བ། ཤ་ཡན་ད་ཤང་ཊི། ཤང་ཊི་ཁ་ཤས་ད་དེ་ཤང་ཊི་དེ་སྲིབ་ལ་སྐྱེ་རྒྱུ་རེད། ང་ཚོ་མ་ལ་སྲིབ་ལ་སྐྱེ་ས། ང་ལ་ད་ཤང་ཊི་དེ་ཚོ་སྲིབ་ལ་སྐྱེ་དེ་ཚོ་རིང་པོ་ཞེ་པོ་སྐྱེ་རེད། ཤང་ཊི་དེ་ཚོ་པི་མུ་ལ་ལས་ད་པི་མུ་ལ། པི་མུ་ལ་ཤིང་ལས་དེ་རེད་བ། དེ་གི་ཕེ་མི་ལི་དེ་རེད་བ། པི་མུ་ལ་ལས་དེ་རེད་བ། ད་ངས་ཤང་ཊི་ལ་ང་ཚོ་རིགས་ནང་ང་ཚོ་ན་ཤང་ཊི་རིགས་གཉིས་ཡོད་རེད། ལོ་མའི་ཐོག་ནས་ཤང་ཊི། ཨ་ནི་ལོ་མ་ནང་ཊི་ཕྱི་ལོ་མ་ནང་ཊི་ད་ཤང་ཊི་ལོ་མ་ཕྱི་ཊི་རེད་བ། ཨ་ནི་དེ་ལ་ཡོད་ར་ཁ་གསལ། གཞུང་ཊི་ལོ་མ། ནང་ཊི་གཞུང་ཊི་ལོ་མ་ཕྱི་ཊི། དེ་གཞུང་ལ་དེ་འདྲ་བཤད་རེད། ཡིན་ནའི་གི་ཡང་སྐྱེམས་འདྲེ་དང་ཡང་གཞུང་ཁ་ཤས་ནང་ལ་ཤང་ཊི་དེ་ལ་ཡང་མེ་ཏོག་གི་དབྱེ་བའི་ཐོག་ནས་དབྱེ་བ་བྱས་ཡོད་རེད། མེ་ཏོག་ཟིང་སྐྱ་ཅིག་ན་ཤང་ཊི། ཁ་རེ་ད་དམར་མོ་རུ་ཟིང་དམར་འདྲ་བོ་བྲིས་པ། མེ་ཏོག་དེ་ག་ས་མུ་མེན་འདྲ་བོ་བྱས་ན་ཨ་ནི་ཤང་ཊི་མུ་མེན་འདྲ་བོ་ཡ། ཤང་ཊི་དཀར་པོ་ལ་དེ་ག་མེ་ཏོག་དཀར་པོ་དེ་ཡིན། ཡང་རིགས་མཐོ་པོ་ཞེ་པོ་ཅིག་རེད། དེ་ཆུང་ཆུང་རེད། ལོ་མ་ཁྱད་ཆོས་གཅིག་པ་དེ་ཡིན་རེད། ཨ་ནི་ཡང་ཤང་ཊི་དམར་པོ། ཤང་ཊི་སེར་པོ། ཨ་ནི་ཤང་ཊི་སྔོན་པོ། ཟེར་ད་དེ་མེ་ཏོག་གི་ཡོང་གི་རེད། ཡིན་ནའི་ཁྱེད་ད་ཤང་ཊི་ཚོ་མང་ཆེ་ག་དུས་སྐྱེ་གི་རེད་ཟེར། པི་མུ་ལ་དུ་སོང་ན་ས་དྲོད་ཁུལ་ཚོའི་སྐབས་སུ་སྐྱེ་གི་རེད། ང་ཚོས་དེ་འདྲ་དེ་གར་ཌེན་ནང་ཤང་ཊི་རེ་བཏབ་གི་འདུག་རེད་མ། འོ་དེ་ཚོ་ཤང་ཊི་རིགས་རེད། ཨ་ནི་རིགས་གང་ལ་སྐྱེ་ཡ་འདུག་ང་ཚོ་ཤང་ཊི་སྐོར་ད་དེ་ཚོ་ཤང་ཊི་ཚོ་དུག་དང་འདྲ་རྒྱག་ཡ་མི་འདུག་གཞན་དག་ཟེར། བོད་ཆས་སུ་སྨན་ལ་ཞེ་དྲག་བཏང་གི་མ་རེད། མྱག་ཤད་ཅེས་པའི་རྨ་ཤད་ལ་དེ་རེད་བ། མྱག་ཤད་ཅེས་པའི་རྨ་ཤད། ད་དོན་དག་ག་རེ་ཟེར་ན་དེ་ཁ་སང་ང་ཚོ་ཡར་འགྲོ་དུས་ཁ་སང་ང་ཚོ་བོད་ལ་ང་གཅིག་ཐ་མ་གཅིག་འགྲོ་རེད། སྤྱི་ཟླ་བདུན་པའི་དྲུག་པ་ནང་ལ། འོ་དེ་ག་ཚོ་མེ་ཏོག་ཤར་བའི་སྐབས་སུ་དེ་མེ་ཏོག་དེ་གང་ལ་དེ་མེ་ཏོག་རེད་ད། དེ་མེ་ཏོག་ཤར་བའི་རྗེས་ལ་འབྲས་བུ་ད་ད། མེ་ཏོག་དེ་འདྲ་དཔེ་དེ་གང་ཅིག་ལ་འདུག་སེ་ཤར་ཏེ། མེ་ཏོག་དེ་གང་པོ་ག་རེ་ཟེར་ན་ཟིང་སྐྱ་འདྲ་བོ་ཞིག་ག་རེ་སྔོན་པོ་འདྲ་བོ་སྐྱ་ཡི་འདུག་ར། དེ་རྗེས་ལ་ཟིང་དམར་འགྲོ། ད་ཟིང་དམར་འགྲོ་བའི་རྗེས་ལ་ནི་ཟིང་ནས་ཁུར་ཏེ། ད་དེ་མེ་ཏོག་རེད། མེ་ཏོག་གི་དེ་མེ་ཏོག་ཅེས་པའི་འབྲུ་ཆགས་བསྡད་རེད་ད། མྱག་ཤད་ཅེས་པའི་རྨ་ཤད། ང་ཚོའི་དཔེར་ན་བྱས་ན། དེ་དབྱུག་བཅོས་སྐབས་སུ་དབྱུག་བཅོས་ཡོད་ར། ད་ང་ཚོ་དཔྱད་བྱེད་ཀྱི་རེད་བ་དཔྱད། དཔྱད་སྐབས་སུ་དབྱུག་བཅོས་ཟེར་མཁན་དེ། དབྱུག་པས་དབྱུག་ཟེར་སྐབས་སུ་རྒྱག་པ་ལབ་ར། ཨ་ནི་ཡང་དེ་སྔགས་དང་དེ་ཐོག་ནས་ད་དབྱུག་བཅོས་བྱེད་དགོས་འདུག་ཟེར་མ་བྱས་ནས། རྩ་གི་ན་ཚ་ཚོ་རྩ་གི་རྩ་དེ་འདྲ་ལ་ན་ཚ་དཔེ་དྲག་ཡ་མེད་སྐྱོན་འདྲ་ཡོད་ན་དབྱུག་བཅོས་བྱས་ནས་ཁོ་ནུས་པའི་ཐོག་ནས་སྔགས་དང་ད་ཏིང་འཛིན་དང་སྔགས་དང་ད་སོ་སོ་མང་པོ་ཚང་དགོས་དེ་ལ། དེ་གི་རྫས་དགོས་རེད། ཨ་ནི་སོ་སོ་གི་ངོས་ནས་སྒྲུབ་བྱ་བྱེད་དགོས་རེད། སོ་སོ་ལ་བལྟས་དུས་དགོས་རེད། ནད་པའི་ངོས་ནས་ལ་བལྟས་དུས་ཡང་སྒྲུབ་དགོས་རེད། མང་པོ་སྒྲུབ་ནས་ནི་དེ་ནི་མ་བྱེད་དུས་ད་དེ་ཁ་སང་ཁ་སང་ལ་ས་ཁོ་གཉེན་པོ་ཡོད་རེད། རྒྱ་གར་གྱི་ད་ལྟ་དམག་ཁ་ད་པུ་ལི་སི་ཚོ་སྦ་འཁྱེར་དུས་དེ་ནང་བཞིན་སྦ་ད་ནང་བཞིན་ཁོ་གཉེན་པོ་ཞིག་ཡོད་ར། འོང་དེ་སྦ་མེད་ན་དེ་བྱེད་ན་འགྲིག་གི་རེད། འོང་དེ། ཆེན་པོ་ཞེ་པོ་འདུག་ཨ། རིང་པོ་ཞེ་པོ་འདུག་འདི། འོ་འདི་རེད། འདི་ཡོང་གི་མ་རེད། དེ་སྦོམ་པོ་དེ་ངམ་ཚོ་འགུ་ར། འོ་དེ་ཚོ་branch་ལབ་ར་ཡལ་ག་ཡལ་ག་དེ་དེ་མཉེན་པོ་ཞིག་བ་དང་ད་ལྟ་མཉེན་པོ་འདུག་བ། དེ་ཁོ་སྐམ་ན་མཉེན་པོ་བྱས། མྱག་བཤལ་བྱས་མ་ཤེས་ར། ད་སྨན་ལ་ཁས་ཤི་ར་བཏང་གི་མ་ད་དེ་ཚོ་དཔྱད་ལ་བེད་སྤྱོད་བཏང་གི་ར། མྱག་བཤལ་བྱས་མ་ཤེས་དེ་བ་མེད་ན།